འཇིག་རྟེན་འདིའི་སྟེང་གི་ཟ་དངོས་ཚང་མ་ལ་ད་སྐྱོན་མེད་པ་ཞིག་དང་ཆ་ཚང་བསྡད་པ་ཞིག་སུ་དང་གང་ཡང་ཡོད་མ་རེད། ང་ཚོ་འགྲོ་བ་མི་ཟེར་རྒྱུ་དེ་ཡང་འདྲ་འདྲ་རེད། དེ་ཡིན་དུས་ཕན་ཚུན་གཅིག་གཅིག་ལ་བརྟེན་པ་དང་མཉམ་འབྲེལ་གྱི་སྒོ་ནས་ཕན་ཚུན་གྱི་སྐྱོན་ཆ་དེ་གསབ་རེས་བྱས་ནས་གནས་དགོས་ཡོད་རེད། གནས་བསྡད་ཡང་ཡོད་རེད། དེ་ལ་ང་ཚོའི་རིག་གནས་ཀྱི་ནང་ནས་ག་རེ་ཟེར་གྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས་བཤད་ཀྱི་ཡོད་རེད་བ། རྒྱ་ཆེ་ས་ནས་སྤྱི་ཚོགས་ཁོ་རང་མཉམ་འབྲེལ་གྱི་རང་བཞིན་རེད། ཆུང་ས་ནས་ང་ཚོས་ལས་ཀ་སྒྲུབ་ན་ཡང་མཉམ་འབྲེལ་བྱེད་དགོས་ཡོད་རེད། འཚོ་བ་སྐྱེལ་ན་ཡང་བཟའ་ཟླ་དང་མཉམ་དུ་སྐྱོད་དགོས་ཀྱི་འདུག་བ། སྤྱི་ཚོགས་ཁོ་རང་མཉམ་འབྲེལ་གྱི་རང་བཞིན་དང་འཚོ་བ་ཁོ་རང་མཉམ་འབྲེལ་གྱི་རང་བཞིན་ཡིན་དུས། ང་ཚོས་གལ་གནད་ཧ་ཅང་ཆེ་ཤོས་དེ། ཕན་ཚུན་གྱི་ཡོན་ཏན་ལ་མང་ཙམ་བལྟས་ནས་ཚུལ་མཐུན་གྱི་བེད་སྤྱོད་ཟེར་རྒྱུ་དང་། ཕན་ཚུན་གྱི་དགོས་མཁོ་སྐོང་རེས་ཟེར་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད་མ་གཏོགས་པ་གི། གཅིག་གིས་གཅིག་གི་སྐྱོན་ཆ་ལ་མཛུབ་མོ་བཙུགས་རེས་བྱས་ནས་དྲི་བདག་ཟེར་བསྡད་པ་ཡིན་ན། གཅིག་ནས་རང་བཟང་ཁང་གི་གནས་ལུགས་ལ་འགལ་བ་འགྲོ་གི་ཡོད་རེད། གཉིས་ནས་མཉམ་འབྲེལ་གྱི་རྩ་དོན་དང་དམིགས་ཡུལ་ལ་འགལ་བ་སོང་བ་ཡིན་ཙང་ཡག་པོ་ཡོང་རྒྱུ་ཡོད་མ་རེད།